ད་ལས་ས་ཞབས་གོ་ས་ཞུ་བའི་རྒྱ་ཆེ་བའི་བརྡ་ལན་རྒྱ་དང་ད་ག་ནང་བཞིན་ངེད་ཀྱི་ཉིན་ནང་བརྩེ་བའི་ཚུལ་ཞུ་བ་ལྷན་རྒྱས་ཁྱེད་རྣམས་སྐུ་ཁམས་བཟང་། ང་ཁྱེད་རྣམས་ཚོ་གི་གྲོགས་པོ་བློ་བཟང་བཀྲ་ཤིས། རྣམ་ལྷན་ཚང་མ་ལ་སུད་སི་ནས་འཚམས་འདྲི་ཞུ་བདེ་ལེགས་ཞུ་ཡ་དང་ལྷན་རྒྱས་ཚང་མ་ལ་གཟའ་སྤེན་པ་ཉིན་མོ་བཟང་ཞུ་ཡ་ཡིན། ད་དེ་རིང་གཟའ་སྤེན་པའི་གི་ཉིན་མོ་ལ་ཡ་ཨ་ནི་ཉིན་དུ་བསྡུས་ནས་ཅང་ཞིག་རྣམ་པ་ཚོ་ལ་ཡ་བཀའ་མོལ་ཚིག་ཁ་ཤས་ཞུ་ན་བསམ་བྱུང་། ད་དེ་བཀའ་མོལ་ཞུ་དགོས་དོན་དེ་གང་ཡིན་ལབ་ཡིན་པས་ནི་ད་ང་ཚང་མ་ལ་མཁྱེན་གོ་རེད། ཨ་ནི་ང་ཚོ་བོད་ཀྱི་འཐབ་རྩོད་པ་ཆེན་པོ་ཨ་ནི་གི་ལྷ་བཟོ་རིགས་ལ་དགོངས་པ་རྫོགས་པའི་ཡིད་སྐྱོ་བའི་གི་གནས་སྟངས་དེ་ང་ཚོ་གི་ཚང་མས་སྤྱི་ཚོགས་དྲ་ལམ་ནང་ལ་བྱས་བསྡད་ཡོད་པ་དེ་རེད། དེ་འདྲ་སོང་ཙང་ནས་གི་ད་ཁ་སང་ང་ཚོ་སྤྱི་ཚོགས་དྲ་ལམ་ངོ་དེབ་དང་འདྲ་མང་པོ་ཞིག་གི་ཐོག་ལ་ག་བ་འདྲ་བོ་ཅིག་བལྟས་པ་ཡིན་པས་ནི་ལ་འདི་ལ་ཡང་ང་ཚོ་བོད་མི་རིགས་ལ་ཡང་ཤ་ཚ་དང་དགའ་ཞེན་ཡོད་མཁན། དེ་ནས་ཅིག་ཕོ་མོ་དབྱེ་བ་མེད་པ་སྐྱ་སེར་ཕོ་མོ་དབྱེ་བ་མེད་པ་དང་དགེ་བཤེས་ཕ་མ་ཚང་མ་ལོ་ད་ཚང་མ་ཟེར་ན་མི་མང་པོ་ཞེ་པོ་ཅིག་གིས་འདི་ལ་ཡང་མྱ་ངན་རྗེས་དྲན་བྱེད་ཡ་དང་ཨ་ནི་ཁོ་རང་གི་མི་ཚེ་གང་ཟག་ལ་ཡང་མི་རིགས་འདི་གི་དོན་དག་ལ་ཡང་འཐབ་རྩོད་དང་མི་རིགས་འདི་གི་ཆེད་དུ་ལ་ཡང་དཀའ་སྡུག་མྱོང་རྒྱུ་ད་འདི་འདྲའི་གི་ཐོག་ལ་ཡང་ཨ་ནི། ཁོང་གི་ཆེད་དུ་ལ་མྱ་ངན་རྗེས་དྲན་གྱི་ཐོག་ལ་ཨ་ནི་མྱ་ངན་ཞུ་ཚུལ་བྲིས་ཡ་དང་། ཁོ་རང་གི་མི་ཚེ་གང་ཟག་ལ་ཡང་བོད་མི་རིགས་ཀྱི་དོན་དག་ལ་ཡང་ཕྱག་ལས་གནང་ཡོད་པ་དང་འདི་གའི་དེ་ལ་ཡང་བསྟོད་བསྔགས་དང་ཨ་ནི་ཡིད་སྨོན་བྱེད་ཡ་དང་དེ་ཨ་ནི་ཁོ་རང་ལ་ཡང་དེ་ཐུགས་རྗེ་ཆེ་ཞུ་ཡ་གི་མྱ་ངན་གྱི་ཞུ་ཚུལ་དེ་འདྲའི་བྲིས་ཡ་གི་མང་པོ་ཞིག་གི་གནས་སྟངས་ཤིག་མཐོང་བསྡད་ཀྱི་འདུག་དེ་འདྲ་ཡིན་སོང་ཙང་ནས་ད་ང་རང་ཡིན་པས་ནས་འདི་གི་དྲ་ལམ་དེ་བརྒྱུད་ནས། སྙིང་བསྡུས་ཅིག་བརྗོད་ན་བསམ་བྱུང་། སྤྱིར་བཏང་ཅིག་འདི་ངས་ལས་སོ་སོ་རྒྱ་གར་ཕྱིན་པའི་དེ་སྐབས་སུ་ལས་ད་བསམ་བློ་ཅིག་བཏང་པ་ཡིན་ན་ཅིག་འདྲེ་གི་མཇལ་ཡག་དང་འདི་འདྲེ་གི་གོ་སྐབས་ཡོད་པ་རེད། དེ་ཡིན་པས་ནས་དེ་འདྲེ་གི་མཇལ་ཡག་གི་ཐོག་ལ་ཡང་ཅིག་ག་ལ་བ་རེད་ཅིག་འཆར་གཞི་འདྲ་བོ་དེ་འདྲེ་གི་ཆེད་དུ་མ་ཚུགས་ད་ཡིན་པས་ན་ཅིག་ད་ཅིག་མི་ཅིག་དགོངས་པ་རྫོགས་པའི་གི་གནས་སྟངས་ཆགས་ཡོང་དུས་འདི་ནི་ཤི་ནི་ཙང་ཡིན་ཤོར་བ་དེ་ཡིན་ན་ཅིག་ཕྱི་དྲགས་པའི་བཟོ་འདྲ་བོ་ཞིག་རེད། ཡིན་པས་ནས་ལས་ད་ཅིག་ང་ཚོ། མི་གཅིག་དགོངས་པ་རྫོགས་པའི་གི་རྗེས་ལ་ཡ། ང་ཚོ་མི་མང་པོ་ཅིག་གིས་མྱ་ངན་རྗེས་དྲན་བྱེད་ཡ་དང་དེ་ལ་ཡ་གལ་ཆེ་དོན་ཆེ་བྱེད་ཡ་དེ། ང་ཚོ་ད་ཅིག་བོད་མི་རིགས་ཀྱི་གཤིས་ཀ་ཡིན་ན་མི་འདུག་དེ་ང་ཚོ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་སོང་ཙང་ནས་ད་ཁོ་རང་གསོན་པའི་རིང་ལ་ཡ་མི་རིགས་འདི་གི་ཆེད་དུ་ལ་ཡ་དཀའ་སྡུག་དང་། ད་ཅིག་འཐབ་རྩོད་མང་པོ་ཅིག་བྱས་བསྡད་ཡོད་པ་དེ་སོ་སོ་ཡིན་པས་ནས་ཤེས་ཀྱི་ཡོད་ལ་ང་ཚོ་བོད་པ། ཚང་མ་ལོག་གི་འདི་ཤེས་དགོས་རེད། དེ་ལ་ཡང་ཨ་ནི་དངོས་གནས་དྲང་གནས་ཀྱི་ཕྱི་དང་ནང་མང་པོ་ཞེ་པོ་ཅིག་གི་དགའ་སྐྱིད་དང་ཨ་ནི་གནོན་ཤུགས་དང་དཀའ་ངལ་ག་འདྲ་ཞིག་མྱངས་པ་ཡིན་པའི་ནས་ལས་སོ་སོ་གི་རྩ་དོན་དང་མི་རིགས་ཆེད་དུ་ལས་སྤོབས་མ་ཤོར་བ་བྱས་བྱས་ནས་འདུག་སེ་གནང་རྒྱུ་དེ་ད་ང་ཚོ་མི་གཅིག་དགོངས་པ་རྫོགས་པའི་རྗེས་ལ་ཡང་ད་མི་ཚེ་གི་མཇུག་ཐབས་དེ་གི་ཐོག་ལ་ཡང་ང་ཚོ་ཤེས་ཀྱི་ཡོད་པ་ཡིན་དུས་ཙམ་པ་ལ་ཡང་ད་ང་ཚོ་སྤྱི་ཚོགས་དྲ་ལམ་འདིའི་ནང་ལོགས་ནས་དེ་འདྲ་ཅིག་བཤད་ཐུབ་པ་ཡིན་པས་ནས། ཏན་ཏན་གལ་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་མི་མང་པོ་ཅིག་ག་འདྲ་བསམ་མཁན་ཡོད་རེད། ད་གསོན་པའི་རིང་ལ་ཡང་གལ་ཞེ་པོ་ཅིག་གལ་ཆེ་དོན་ཆེ་དང་འདྲ་མ་བྱས་པ་ཡིན་པས་ན་ཤི་བའི་རྗེས་ལ་ཡང་གལ་ཆེན་ཆགས་ཀྱི་ཡོད་རེད་བསམ་མཁན་དེ་འདྲ་ཡོད་རེད། ཡིན་པས་ན་ལས་མི་གཅིག་འཇིག་རྟེན་འདིའི་ཐོག་ལ་ཡོང་པ་ནས་བྱས་ནས་འཇིག་རྟེན་འདི་དང་ཁ་བྲལ་བའི་གི་བར་དུ་དེ་གི་མཇུག་ཐོག་དེ་ཨ་ནི་མི་ཚེ་འདི་དགོངས་པ་རྫོགས་པའི་སྐབས་སུ་ལ་ཡང་ཨ་ནི། མཇུག་བསྡུ་བྱེད་ཡ་དེ་ང་ཚོ་མི་ཚང་མ་ལོག་གི་སྤྱིར་བཏང་གི་གནས་སྟངས་ཆགས་བསྡད་ཡོད་པ་ཡིན་དུས་ཙམ་པ། ཨ་ནི་ང་ཚོ་གི་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ཕྱི་བལྟས་བྱས་པ་ཡིན་པའི་ནང་ལ་བོད་མི་རིགས་ཀྱི་དོན་དག་ལ་ཡང་དཀའ་སྤྱད་སྙིང་སྟོབས་མང་པོ་ཞིག་བྱས་བསྡད་ཡིན་པ་དེ་ཨ་ནི་ང་ཚོ་ལོ་ག་ཚོད་ཕྱིན་པ་ཡིན་པའི་ནང་ལ་མི་རིགས་དེ་ལ་ཤ་ཚ་ཡིན་མཁན་དང་མི་རིགས་འདི་ལ་ཡང་ཁ་ཚ་ལོས་མཁན་ཅིག་ཡིན་པས་ན་ག་དུས་ཡིན་ན་རྗེས་དྲན་བྱེད་མཁན་དང་ག་དུས་ཡིན་ན་དེ་ལ་ཡང་མིག་དཔེ་བཟང་པོ་བྱེད་ཡ་དང་མི་ལ་མིག་དཔེ་བསྟན་ས་གི་གཞི་ཅིག་ཆགས་བསྡད་ཡོད་པ་དེ་གསལ་པོ་ཞེ་པོ་ཞིག་རེད་བསམ་གྱི་ཡོད། གཞན་མ་གཏོགས་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཞིག་གི་བསམ་བློ་བཏང་ཕྱོགས་ཀྱི་ནང་ལོགས་ལ་ད་སོ་སོ་ཞིག་རྩྭ་ཡག་ས་དང་ཆུ་བཟང་ས་ཟེར་ན་རྩྭ་བཟང་ས་དང་ཆུ་ཡག་ས་དེ་འདྲའི་ཅིག་ལ་ཡ་ཁ་ལོ་བྱས་ནས་ག་དུས་ཡིན་ན་འབད་བརྩོན་བྱེད་བསྡད་མཁན་དེ་འདྲའི་མང་པོ་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་མཐོང་གི་ཡོད་རེད། ལྷག་པར་དུ་ང་ཚོ་ཚང་མས་ཤེས་ཀྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་དངོས་གནས་དྲང་གནས་ཀྱི་ལོ་ངོ་60་ལྷག་རིང་ནང་ལོགས་ལ་མི་རིགས་འདི་གི་རྩ་དོན་གྱི་ཆེད་དུ་ཨ་ནི་ཆོལ་གསུམ་རྡོག་རྩ་གཅིག་སྒྲིལ་བྱེད་ཡ་དང་ཨ་ནི་ལྷག་པར་དུ་ཨ་ནི་ཅིག་ཕྱི་རྒྱལ་ཁག་ཕན་ཚུན་ཨ་ནི་ག་རེ་ཟེར་དགོས་རེད། མཉམ་འབྲེལ་བྱེད་ཡ་ལ་སོགས་པ་དེ་འདྲའི་ཕྱག་ལས་མང་པོ་གནང་ཡོད་རེད་དེ། ད་ལོ་ངོ་ཁ་ཤས་ཤིག་སྔོན་ནས་ཨ་ནི་ཚོགས་པ་དེ་འདྲའི་ཁ་ཤས་ཤིག་གི་རྐྱེན་པས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་དེ་འགྲིག་དང་དེ་མ་འགྲིག་ཟེར་ཡ་གི་དེ་རྒྱ་མ་བསྐྱར་ནས་མ་དེ་ཡང་འཇུག་མིན་འཇུག་གི་དེ་འདྲའི་གི་གནས་སྟངས་མང་པོ་བྱུང་བ་རེད། དེ་འདྲའི་བྱུང་ཡས་ཀྱི་གནས་སྟངས་དེ་མི་ཚེ་དེ་སོ་སོ་མཇུག་རྫོགས་པའི་སྐབས་སུ་ལ་ཡ་སོ་སོ་གི་ཤུལ་ལ་ཡ་ནག་ཉེས་དང་མི་རིགས་འདི་གི་ད་སྙན་ཐོ་འདི་ནང་ལོགས་ལ་ནག་ཉེས་མ་བཀོད་ཡས་དང་ དེ་ཚོ་ང་ཚོ་དཔེ་ནས་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་པ། དེ་འདི་འདྲའི་བསམ་བློ་མ་བཏང་བ་བྱས་བྱས་སོ་སོ་མིག་གི་མདུན་ལ་ཡ་དང་། སོ་སོ་གི་གནས་སྐོར་གྱི་ཁེ་ཕན་གྱི་ཆེད་དུ་ལ་ཨ་ནི་ཕྱག་ལས་གནང་ཡ་དང་ཅིག་ལས་ཀ་དེ་འདྲའི་ཐབས་སྐྱོ་པོ་དེ་འདྲའི་བྱེད་པའི་གི་རྒྱུ་མཚན་བལྟས་བྱས་ནས་ཨ་ནི་སྐྱོན་མཚོན་འཁྲུ་ཡ་དང་ཨ་ནི་ཅིག་ངས་ཀྱི་ཆོག་དོ་དང་ཁྱེད་ཆོག་དོ་ཟེར་ཡ་གི་གནས་སྟངས་ཅིག་ཡོང་གི་ཡོད་པ་ཡིན་པའི་ཙམ་པ་ལ། ད་ང་ཚོ་མི་སུ་འདྲ་ཅིག་ཡིན་པས་ནས། དཔེར་ན་རྒན་ལྷ་བཟོ་ཚེ་རིང་ལྟ་བུ་དེ་འདྲའི་ཅིག་དགོངས་པ་ཚོམ་ཡོང་དུས་མི་མང་པོ་ཞིག་ཅིག་གིས་དེ་ལ་ཡ་ད་ག་རེ་ཞུ་དགོས་རེད། དགོངས་པ་རྫོགས་ཡ་རྫོགས་པ་རེད་དེ། རྫོགས་པ་དེ་ཡིད་སྐྱོ་བའི་གནས་སྟངས་ཅིག་རེད་དེ། ཡིན་པས་ནས་དགོངས་པ་རྫོགས་པའི་གི་རྗེས་ལ་ཡ། མི་ཚང་མ་ལོག་གི་སེམས་པའི་ནང་ལོགས་ལ། ཨོ་འདི་མི་དེ་ལ་ནི་དངོས་གནས་དྲང་གནས་ཟེར་དུས་ཙམ་པ་ལ། མི་ཚེ་གང་ཚེ་བོད་མི་རིགས་དོན་དག་ལ་ཕྱག་ལས་གནང་ཡ་དང་། ད་ང་ཚང་མས་ཤེས་ཀྱི་ཡོད་རེད། བོད་མི་རིགས་འདི་གི་དོན་དག་ལ་བསམ་པ་རྣམ་དག་གི་ལས་ཀ་བྱེད་ཡ་དང་། ཡང་མི་རིགས་འདི་གི་དོན་དག་ལ་ཡིན་པས་ནས་འདི་གི་མཉམ་དུ་ལ་ཡ་སོ་སོ་གི་ཁེ་ཕན་དང་སོ་སོ་གི་བདེ་ལམ་དང་སོ་སོ་གི་ད་རྐུ་ཇག་དང་འདི་འདྲའི་གི་ཆེད་དུ་མི་དང་འདི་གི་ཆེད་དུ་ལས་ཀ་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། གང་ལྟར་མི་རིགས་འདི་གི་ཆེད་དུ་ལས་ཀ་བྱེད་པའི་གི་ནང་ལོགས་ལ་སོ་སོ་ལ་ཁེ་ཕན་མེད་ནས་ལས་ཀ་བྱེད་ཀྱི་མེད་ཟེར་མཁན་དང་། ཨ་ནི་སོ་སོ་གི་ཁེ་ཕན་ཅིག་རག་པ་ཡིན་པས་ན། ཨ་ནི་མི་རིགས་འདི་གི་ནང་ཁུལ་ལ་རྡོག་རྩ་གཅིག་སྒྲིལ་བྱེད་མ་ཐུབ་ཡ་དང་། མི་རིགས་ནང་ལོགས་ལ་རྩ་སྟོང་འགྲོ་ཡ་གི་གནས་སྟངས་རེད། སྐྱབས་མགོན་རིན་པོ་ཆེ་ལོ་མང་པོ་ཞེ་པོ་ཅིག་ནང་ལོགས་ལ་དཀའ་སྤྱད་འཛེམ་མེད་མང་པོ་བྱས་བསྡད་འཇོག་གི་རྡོག་རྩ་གཅིག་སྒྲིལ་བྱེད་འཇོག་དེ་གར་ཚེ་གཏོར་ནོར་གཏོར་ལ་ནས། མི་རིགས་སོ་སོ་གི་ཁེ་ཕན་གྱི་ཆེད་དུ་གནས་སྟངས་བྱུང་བ་ཡིན་ན་ད་ག་རང་ཞབས་རྗེས་བྱེད་མཁན་ཡིན་ལ་ནས། གོམ་པ་གི་ཆུ་ནས་མ་ནས་འཇོག་དེ་ནས་མང་པོ་ཡོད་རེད། དེ་འདྲ་ཡིན་སོང་ཙང་ནས་ད་འདི་འདྲའི་ཅིག་ལ་ཡང་ཁས་ལེན་ནི་རེད་མ་ལེན་ནི་རེད། ཡིན་པས་ན་དེ་འདྲའི་ཅིག་མི་སྣ་གལ་ཆེ་ཅིག་དགོངས་པ་རྫོགས་པའི་གི་ཤུལ་ལ་ཨ་ནི་མི་མང་པོ་ཅིག་གིས་དེ་ལ་ཡང་མྱ་ངན་རྗེས་དྲན་བྱེད་ཡ་དང་། དེ་ལ་ཡང་དངོས་གནས་ལྷག་བསམ་རྣམ་དག་གི་དགའ་མོས་བྱེད་ཡ་འདི་འདྲའི་གི་སྐབས་སུ་ལ་ཡང་སོ་སོ་སོ་ཚོར་སྣང་བྱེད་དེ། འོ་ད་ང་ཚོ་ཅིག་མ་ཨ་འདྲའི་དགོངས་པ་རྫོགས་ཟེར་ན་མི་འདུག་འཇིག་རྟེན་འདི་དང་ཁ་བྲལ་བའི་སྐབས་སུ་ལ་མི་དེ་གས་དེ་རྒྱབ་སྐྱོར་བྱེད་ཀྱི་རེད། དེ་འདྲའི་གི་དགའ་མོས་བྱེད་ཀྱི་རེད་བྱེད་ཀྱི་མ་རེད། དེ་འདྲའི་དགའ་མོས་བྱེད་ས་གི་མི་ཅིག་ཆགས་ཀྱི་རེད་ཆགས་ཀྱི་མ་རེད་ལབ་ཡ་ཅིག་རེད་བ། འོ་དེ་འདྲའི་གི་གནས་སྟངས་འདི་ལ་ཡང་ཏན་ཏན་ཁྱད་པར་ཆེན་པོ་འགྲོ་གི་རེད་བསམ་གྱི་རེད། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཤེས་ཀྱི་རེད། སོ་སོ་ཁེ་ཕན་གྱི་ཆེད་དུ་ལས་ཀ་བྱེད་བསྡད་མཁན། སྤྱི་ཚོགས་ག་ཚོད་འཁྲུག་པ་ཡིན་པས་ན་ཁྱད་མེད་ཟེར་ནས་དེ་འདྲའི་ལས་ཀ་བྱེད་བསྡད་མཁན་དང་། ད་དེ་འདྲའི་གནས་སྟངས་མང་པོ་ཞིག་ཡོད་པ་ཡིན་དུས་ཙམ་པ་ལ། ད་ང་ཚོ་གི་འདས་པའི་ཉེ་ཆར་ནང་ལོགས་བསམ་བློ་བཏང་པ་ཡིན་པས་ན། རྒན་ལྷ་བཟོ་ཚེ་རིང་ལྟ་བུ་གི་མི་སྣ་དགོངས་པ་རྫོགས་དུས་མི་ཚང་མ་ལོག་གི་དཀའ་ཚེགས་འདི་ལ་ཡང་གལ་ཆེ་དོན་ཆེ་གནང་གི་ཡོད་རེད། ད་ཁོ་རང་ཚོ་གི་ལོ་རྒྱུས་འདི་ང་ཚོ་བོད་མི་རིགས་འདི་རྩ་སྟོང་མ་འགྲོ་བར་དུ་ང་ཚོ་གི་ལོ་རྒྱུས་ནང་ལོགས་ལ་འཁེལ་བསྡད་ཡོད་པ་དང་། དེ་མི་གཅིག་གི་ལྷག་བསམ་རྣམ་དག་གི་ལས་ཀ་བྱེད་རྒྱུ་དེ། ང་ཚོ་གི་མི་རབས་དེ་གའི་དེ་སློབ་སྦྱོང་དང་ཤེས་ཚད་དེ་ག་ཚད་མཐོ་བ་མཐོ་བ་སླེབས་པ་དེ་ཚོ་གི་ཁོ་རང་ཚོ་གི་ཕྱག་ལས་གནང་རྒྱུ་དེ་ང་ཚོ་གི་མི་རབས་དེ་གའི་དེ་གི་ཁོ་རང་ཚོ་གི་དགོངས་པ་མང་བ་གཏོད་ཡ་དང་། དེ་ཁོ་རང་ཚོ་དགོངས་པ་མ་རྫོགས་པའི་སྔོན་ལ་གསོན་པོ་བཞུགས་པའི་སྐབས་སུ་ལ་མི་རིགས་འདི་གི་རྩ་དོན་ཆེད་དུ་ལས་ཀ་བྱས་ནས་མི་མང་པོ་ཅིག་གིས་ཁོང་ཚོ་གི་དགོངས་ཚུལ་དེ་རྟོགས་མ་ཐུབ་པའི་གི་གནས་སྟངས་ཀྱི་ཐོག་ནས་ཁོ་རང་ཚོ་ལ་ཡ་གཉའ་གནོན་དང་བཤུ་གཞོག་མང་པོ་ཞེ་པོ་ཅིག་བྱས་པའི་རྐྱེན་བྱས་ནས་གནས་སྟངས་བྱུང་ཡོད་པ་དེ། ཨ་ནི་ཅིག་མི་རབས་མང་པོ་ཞེ་པོ་ཅིག་གི་རྗེས་ལ་མི་རབས་དེ་གའི་སློབ་སྦྱོང་ཚད་མཐོན་པོ་ཡར་སླེབས་ཡོང་དུས་དེ་གའི་དེ་གའི་གོ་རྟོགས་ཆེན་པོ་ཆགས་ཡ་དེ་ཆགས་ཡོང་དུས་ཙམ་པ་ལ། ཨ་ནི་མི་ཚེ་གི་མི་གི་དགའ་མོས་བྱེད་ཡ་དང་། ཨ་ནི་ཅིག་མི་གི་དཔེ་ལྟ་ས་སྤྱི་ཚོགས་ཀྱི་ལོ་རྒྱུས་ནང་ལོགས་ལ་བསྡད་བསྡད་ཀྱི་ཡོད་པ་དེ་ང་ཚོ་གསལ་པོ་ཞེ་པོ་ཆགས་ཀྱི་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ང་ཚོ་བོད་མི་རིགས་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ། དཔེར་ན་ཨ་མདོ་ཀུན་བདེ་ཆོས་འཕེལ་ལྟ་བུ་འདྲ་ཅིག་ཡིན་པས་ན། སྐབས་དེ་དུས་ཀྱི་ལོ་རབས་50་དང་ལོ་རབས་40་གི་ནང་ལོགས་ལ་བསམ་བློ་བཏང་བ་འདྲ་ཅིག་ཡིན་པས་ན། ཨ་མདོ་ཀུན་བདེ་ཆོས་འཕེལ་ལྟ་བུ་ཅིག་གིས་མི་རིགས་འདི་གི་ནང་ཆོས་ཀྱི་གནས་སྟངས་ཀྱི་ཐོག་ནས་ཡིན་ནའི་འདྲ། ཅིག་རྩ་དོན་གྱི་ཐོག་ནས་ཡིན་ནའི་འདྲ། དེ་འདྲའི་གི་ཐོག་ནས་ལོ་རྒྱུས་དང་མང་པོ་ཞེ་པོ་ཅིག་སྤྱི་ཚོགས་ཀྱི་ནང་ལོགས་ལ་བསྟན་ཡོང་དུས་ཙམ་པ་ལ་ཡ། སྐབས་དེ་དུས་ཀྱི་ང་ཚོ་སྤྱི་ཚོགས་ཀྱི་གནས་སྟངས་ཀྱི་སློབ་སྦྱོང་གི་ཚད་མཐོན་པོ་མེད་པའི་རྐྱེན་ནས་ཁོ་རང་གི་ཕྱག་ལས་གནང་རྒྱུ་དེ་དགོངས་གཞི་གཏོང་མ་ཐུབ་པའི་གནས་སྟངས་བྱས། གཉིས་པ་དེ་ནི་མི་ད་ཅིག་གཞུང་གི་འཛིན་སྐྱོང་འོག་ལ་ཡོད་མཁན་གྱི་མི་མང་པོ་ཅིག་གིས་ཨ་ནི་སོ་སོའི་ཁེ་ཕན་དང་ལ་རྒྱའི་ཆེད་དུ། ལ་རྒྱ་ཟེར་ན་མི་འདུག་ད་སོ་སོའི་ཁེ་ཕན་གྱི་ཆེད་དུ་ཨ་ནི་ལས་ཀ་བྱས། ཨ་ནི་གང་ལ་ཞུ་ནི་དབུ་ཁྲིད་དེ་གའི་དེ་གི་ངོ་རག་ཡས་ཀྱི་ཆེད་དུ་ལ་ཨ་ནི་ལས་ཀ་བྱས་བྱས་ནས་ཁོ་རང་བཙོན་ཁང་ནང་བླུགས་ཡ་དང་བཙོན་ཁང་ནང་ལ་འདས་གྲོངས་བྱུང་བའི་གི་ ཡིད་སྐྱོ་བའི་གནས་སྟངས་འདི་ནས་བྱུང་བ་རེད་པ། སྐབས་དེ་དུས་ཀྱི་གནས་སྟངས་བསམ་བློ་བཏང་པ་ཡིན་པས་ན་ད་ཁོ་རང་ངོས་ནས་དྲང་གནས་མི་གི་སྙིང་རྗེ་བྱེད་དགོས་ཡ་འདྲ་བོ་ཞིག་དང་ཨ་ནི་ཁོ་ད་ལྟ་དགོངས་པ་རྫོགས་གྲོངས་ཉེ་དེ་གི་དེ་ཅིག་ག་ལ་བ་རེད། གོ་ས་མཐོན་པོ་སྒང་བསྡད་ཡོད་པའི་ཙམ་པ་ནི་ཨོ་ཙི་སོ་སོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་དེ། ཡིན་པས་ན་ད་ལོ་རབས་ད་ལྟའི་གི་ལོ་རབས་འདི་ནང་ལ་བསམ་བློ་བཏང་ཡོང་དུས་ད་སྐབས་དེ་དུས་ཀྱི་གུས་པས་རང་ཉིད་ཀྱི་མི་དེ་གི་དེ་སྤྱི་ཚོགས་ནང་ལོགས་ལ་ཡལ་ཚར་བ་རེད། སྤྱི་ཚོགས་ཀྱི་ལོ་རྒྱུས་ནང་ལ་མཐོང་ཡ་ཡོད་མ་རེད། སུ་གང་ཅིག་མཐོང་གི་ཡོད་མ་རེད། ཡིན་ནའི་སྐབས་དེ་དུས་ལ་བསམ་པ་རྣམ་དག་བྱས་ནས་མི་རིགས་འདི་གི་ཆེད་དུ་འཐབ་རྩོད་བྱས་ནས་མི་རིགས་འདི་གི་ཆེད་དུ་ལ་རྒྱའི་གི་ཆེད་དུ་ལ་ཞུམ་པ་མེད་པའི་སྙིང་སྟོབས་ཀྱི་ཐོག་ནས་ཕྱག་ལས་གནང་རྒྱུ་དེ་ད་ད་ལྟའི་གི་དུས་ཚོད་འདི་འདྲའི་ཅིག་ནང་ལོགས་ལ་ཡིན་པའི་ནས་ལ་ཨ་འདུས་དགེ་འདུན་ཆོས་འཕེལ་ལྟ་བུ་གི་མི་སྣ་དེ་ལོ་རེ་ནས་ལོ་རེ་བཞིན་དུ་མི་ཚང་མ་ལོག་གི་དད་གུས་བྱེད་ས་བྱེད་ཡ་དང་ཨ་ནི་ཁོ་རང་གི་མཚན་དེ་མི་གི་ད་ང་ཚོ་བོད་མི་རིགས་ཀྱི་ཨ་མཆོག་ནང་གོ་བ་ཚབ་ཅིག་གི་ཅིག་དགའ་པོ་བྱེད་ཡ་དང་ད་ང་ཁོ་ཡིན་ན་བསམ་བསམ་གི་གནས་སྟངས་འདི་འདྲའི་ཅིག་ང་ཚོ་གི་མི་ཚང་མས་མཐོང་གི་ཡོད་པ་ཡིན་དུས་ཙམ་པ་ལ་ཡ་དེ་གའི་དེ་འདྲའི་གི་ཐོག་ནས་ང་ཚོ་ད་ལྟའི་གི་ཆ་ལ་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ཁེ་ཕན་གྱི་ཆེད་དུ་ལས་ཀ་བྱེད་བསྡད་མཁན་དང་མི་རིགས་འདི་བློས་གཏོང་བྱས་ནས་སོ་སོ་ཁེ་ཕན་མེད་ན་ལས་ཀ་མ་བྱེད་ཡ་ལྟ་བུ། ཨ་ནི་སོ་སོ་ཁེ་ཕན་ཅིག་ཡོད་པ་ཡིན་པས་ན་མི་སུ་འདྲ་ཅིག་བློས་གཏོང་བྱེད་དགོས་ན་བློས་གཏོང་བྱས་ནས་ལས་ཀ་བྱེད་བསྡད་མཁན་དེ་གས་དེ་མ་འོངས་པའི་གི་ལོ་རྒྱུས་ཀྱི་ནང་ལོགས་ལ་ཅིག་མི་རབས་ནས་མི་རབས་ཀྱི་བོད་མི་རིགས་ཀྱི་ལོ་རྒྱུས་འདི་གི་ནང་ལོགས་ལ་ནག་ཉེས་ཆེ་ཞིག་དང་དེ་འདྲའི་ཅིག་མ་ཡོང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་མ་གཏོགས་གཞན་ཅིག་ང་ཚོ་ཅིག་གྲོས་ཚོགས་ནང་ལོགས་ཡིན་ན་ཡང་འཛིན་སྐྱོང་གི་ཐོག་ལ་ཡིན་པ་ཡིན་ན་ཅིག་ང་ཚོ་འདི་འདྲའི་ཅིག་མཐོང་ཡོང་དུས་སོ་སོ་གི་ཁེ་ཕན་གྱི་ཆེད་དུ་ཅིག་ཕྱག་ལས་གནང་པ་དང་སོ་སོ་གི་ཅིག་བཀའ་བཏང་ཤག་ཤག་འདྲ་བོ་ཅིག་ད་དེ་རིང་དེ་གོ་སྐབས་ཡོད་ན་དེ་རིང་དེ་འཇུ་ཡ་རང་བསམ་བློ་བཏང་ནས་དེ་འདྲའི་ཕྱག་ལས་གནང་ཡོང་དུས་ད། ཅིག་འདས་པའི་གི་ལོ་རྒྱུས་ཀྱི་ནང་ལོགས་ལ་ང་ཚོ་དཔེར་ན་ཨ་འདུས་དགེ་འདུན་ཆོས་འཕེལ་ལྟ་བུ་གོང་དུ་ཞུས་པ་ནང་བཞིན་གྱི་འདི་འདྲའི་གི་ལོ་རྒྱུས་རྒྱབ་ལྗོངས་ཀྱི་ཐོག་ནས་ཡིན་ནའི་འདྲ། ད་དེ་རིང་གི་ལྷ་བཟོ་ཚེ་རིང་ལྟ་བུ་འདྲ་བོ་འདི་འདྲའི་གི་མི་ཚེ་གང་ཚ་ལ་བོད་མི་རིགས་དོན་དག་ལ་ཕྱག་ལས་གནང་བ་རེད། ད་ང་ཚོ་གོང་དུ་ཞུས་པ་ནང་བཞིན་གྱི་མི་རིགས་ཆེད་དུ་ལས་ཀ་ཡིན་པ་ཡིན་ན་ལས་ཁེ་ཕན་མེད་ན་ལས་ཀ་བྱེད་ཀྱི་མེད་ལབ་མཁན་ཅིག་དང་། སོ་སོ་ཁེ་ཕན་གྱི་ཆེད་དུ་ལོ་ཨ་ནི་རྒྱབ་ལྗོངས་ཀྱི་ལས་ཀ་བྱེད་ཀྱི་ཡོད་པའི་རྣམ་པ་བསྟན་བྱས་ནས་སྤྱི་ཚོགས་འཁྲུག་ཆ་བཏང་བྱས་བྱས་ནས་དེ་འདྲའི་ཕྱག་ལས་གནང་མཁན་མང་པོ་ཅིག་ཡོད་རེད། ད་རྒན་ལགས་ཚེ་རིང་ལྟ་བུ་གིས་དང་ཨ་ནི་དེ་ཚོ་སྤྱི་ཚོགས་ནང་ལོགས་ལ་མི་རིགས་འདི་གི་རྩ་དོན་གྱི་ཆེད་དུ་ལས་ཀ་བྱེད་བསྡད་མཁན་མང་པོ་ཡོད་རེད། ད་ཁོ་ཚོ་ལྟ་བུའི་མི་འདི་གས་དེ་ལ་ཡ་དེ་སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་རྩ་དོན་ཐོག་ལ་འཐབ་རྩོད་རྒྱུན་སྐྱོང་ཞུམ་པ་མེད་པའི་སྙིང་སྟོབས་ཀྱི་ཐོག་ནས་ཕྱག་ལས་གནང་བ་ཡོད་རེད་དེ། དེ་གི་ནང་ལོགས་ལ་སོ་སོ་གི་རྐུབ་བཀྱག་དེ་འདྲའི་ཆེད་དུ་ལ་འཐབ་རྩོད་བྱས་ནས་ཨ་ནི་ཅིག་གྲོགས་པོ་གཡུག་ཡ། མི་རིགས་ཀྱི་རྩ་དོན་གཡུག་ཡ། བོད་པའི་ནང་ཁུལ་ལ་ཡ་རྡོག་རྩ་གཅིག་སྒྲིལ་ཡོད་པ་དེ་གཏོར་ཡ། ཨ་ནི་དེ་ཡང་མི་གཅིག་གི་ཕྱོགས་ལངས་བྱས་ནས་ཨ་ནི་ཚོགས་པ་བྱེ་བྲག་པ་གཅིག་བཟོ་བྱས་ནས། དེ་ཡང་ཅིག་ཚོགས་པ་དེ་གི་ཕར་ཕྱོགས་ཀྱི་མི་དེ་མཐོང་ཡོང་དུས་ཙམ་པ་ལ་རྦད་དེ་ཁོ་རང་མི་རིགས་འདི་གི་ཤ་ཞེན་དང་སྙིང་སྟོབས་འདི་འདྲ་རྐང་གཅིག་མེད་པའི་སྒང་ནས་དེ་འདྲའི་ཕྱག་ལས་གནང་ཐུབ་མཁན་དེ་འདྲ་འདུག་བ། ད་ཁོ་རང་ཚོ་ཡིན་ན་འདི་འདྲའི་གི་མ་གནང་བ་བྱས་ནས་རྐུབ་བཀྱག་རྐང་གཅིག་མེད་པ་ཡིན་པའི་ནས་ལས་ཨ་ནི་སོ་སོ་གི་ནང་ཐབས་ཆག་དེ་འདྲའི་ཞིག་ནང་བསྡད་ནས་མི་རིགས་ཀྱི་རྩ་དོན་དེ་བརྩད་ནས་ཡོང་བ་དེ་ད་དངོས་གནས་དྲང་གནས་ང་ཚོ་ཞུམ་པ་མེད་པའི་གི་སྙིང་སྟོབས་ཅིག་ཡོད་པ་དེ་དེ་གི་ཐོག་ནས་ང་ཚོ་ཤེས་དགོས་པ་རེད་བསམ་གྱི་འདུག་དེ་འདྲ་ཡིན་སོང་ཙང་ནས་ད་ང་ཚོ་ཅིག་མཚམས་མཚམས་ལ་དངོས་གནས་དྲང་གནས་སོ་སོ་གི་འཚོ་བ་སྐྱིད་པོ་ཅིག་གི་ནང་ལ་འགྲོ་བྱས་ནས་མཚམས་མཚམས་བསམ་བློ་བཏང་ཡོང་དུས་ད་དངོས་གནས་ང་ཚོ་གི་བོད་མི་རིགས་ཀྱི་རྩ་དོན་དེ་ད་དངོས་གནས་དྲང་གནས་ཁག་པོ་ཞེ་པོ་ཅིག་རེད་བ་བསམ་བསམ་འདྲ་བོ་ཅིག་ད་དེ་ཡང་ཅིག་མི་མང་ཆེ་ཤོས་ཀྱིས་ཨ་ནི་ཅིག་གཞས་མགོ་དང་འདྲི་ཁང་ལ་འགྲོ་བསྡད་མཁན་འདྲ་བོ་ཅིག་བོད་སྤྱི་པ་རང་གི་ཐོག་ལ་ཡང་བསམ་བློ་བཏང་ནས་ད་སྤྱི་ཚོགས་ཕྱག་ལས་གནང་མཁན་ད་ཕལ་ཆེར་ལྷག་མི་འདུག་ཨ་བསམ་བསམ་འདྲ་བོ་ཅིག་ད་སྔོན་མ་ང་ཚོ་1986ལོ་ལ་སྐྱབས་མགོན་རིན་པོ་ཆེ་གིས་གནང་རྒྱུ་བཀའ་སློབ་ཅིག་ཡོད་རེད། བཀའ་སློབ་འདི་གི་ནང་ལོགས་ལ་ང་ཚོ་བོད་མི་ལྷན་ཚོགས་ཁ་ཤས་ཅིག་གིས་བཙན་བྱོལ་སྤྱི་ཚོགས་ནང་སླེབས་བྱས་སྐབས་དེ་དུས་ཀྱི་གནས་སྟངས་གཅིག་གི་རྐྱེན་པས་ཀྱི་ཁ་ཤས་ཤིག་བོད་ལ་ལོག་ཕྱིན་འདུག་བ། འདི་ཡི་ལོག་པའི་སྐབས་སུ་ལ་ཡང་ཁོ་རང་ཚོ་གིས་གསུང་ཡ་ལ་ཡང་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་མ་གཏོགས་གཞན་ལྟ་ས་གཞན་མི་འདུག་ལབ་ནས་ད་དངོས་གནས་ཁོ་རང་ཚོ་གི་མཐོང་ཕྱོགས་འདི་འདྲ་ཞིག་མཐོང་ནས་འདི་བཀའ་མོལ་གསུངས་ནས་ཕེབས་འདུག་བ། ད་འདིའི་ཐོག་ལ་སྐྱབས་མགོན་རིན་པོ་ཆེ་བཀའ་ཆོས་ཅིག་ཕེབས་ཡོད་རེད། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་མ་གཏོགས་མེད་མི་འདུག་ལབ་ཞུས་པ་ཡིན་པས་ན་དེ་ང་ཚོ་ལ་དགོས་ཡ་གི་བཀའ་མོལ་མ་རེད་ཟེར་ནས་སྐྱབས་མགོན་རིན་པོ་ཆེ་འདི་འདྲའི་བཀའ་མོལ་གསུངས་པ་ཡང་འདི་འདི་ད་ང་ཚོ་ཅིག་ཞུས་ན་ཡག་པོ་མི་འདུག་བ། ཡིན་པས་ན་ད་གང་ནས་ཞུ་མཁན་དབུ་ཁྲིད་རྣམ་པས་ཀྱིས། བཙན་བྱོལ་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་མེད་པ་ཡིན་ནའི་ལས། སྐྱབས་མགོན་རིན་པོ་ཆེ་མ་ཚད་པའི་གི་ད་དུང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ ཅིག་མིག་དཔེ་ལྟ་འོས་པ་དང་མི་རིགས་རྩ་དོན་ཆེད་དུ་ཕྱག་ལས་གནང་མཁན་མང་པོ་ཞེ་པོ་ཅིག་འདུག་ཨ་བསམ་ས་ཅིག་ད་དེ་འདྲའི་ཅིག་གང་ནས་མ་གནང་དགོས་ཡ་དེ་ནི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྒན་ལགས་ཚེ་རིང་ལྟ་བུ་གི་ཨ་ནི་ཅིག་ཕྱག་ལས་དངོས་གནས་དྲང་གནས་ཚང་མ་གནང་དང་བྱེད་དེ་ཉིད་འདི་འདྲའི་ག་ཚོད་ཡོད་པ་དེ་གས་དེ་ཨ་ནི་མཐོང་ཆ་བྱས་བྱས་ནས་སེམས་པའི་རིང་ལ་ཡ་ཁོ་རང་ཚོ་ལ་ཨ་ནི་ང་ཚོ་ཅིག་ཚང་མ་གནང་དང་བྱེད་དགོས་དཔེ་མི་ཚེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་ཡིན་སོང་ཙང་ནས་ད་དེ་རིང་ངས་འདི་ནས་རྣམ་པ་ཚོ་ལ་ཡ་ཅིག་སྐད་ཆ་འདི་དེ་འདྲ་བྱུང་ན་འདོད་བྱུང་། ད་ང་གང་ལ་ཞུ་བ་ནང་བཞིན་གྱི་ཅིག་མཚམས་མཚམས་བསམ་བློ་བཏང་བ་ཡིན་པས་ན་ད་ཚེ་སྤྱི་ཚོགས་ནང་ལོགས་ལ་དངོས་གནས་མི་རིགས་འདི་གི་རྩ་དོན་ཆེད་དུ་ཧུར་ཐག་གནང་བསྡད་མཁན་འདི་འདྲའི་ནི་ད་ག་ལེ་ག་ལེ་དགོངས་པ་རྫོགས་འགྲོ་གི་རེད། ད་མི་རབས་གཞོན་པ་འདི་གའི་དེ་ནས་ད་ད་ལྟ་ཆོས་དཔེ་ད་གཉིས་དེ་འདྲའི་ཆགས་བྱས་ནས་ཨ་ནི་ཁྱེད་ཀྱི་ཆོས་ཐོག་དང་ངེད་ཀྱི་ཆོས་ཐོག་འདི་རྐྱང་རྐྱང་གི་གནས་སྟངས་འགྲིག་མ་འགྲིག་རྐྱང་རྐྱང་བྱས་པ་མ་གཏོགས་དེའི་བར་ལ་ཡང་མི་རིགས་འདི་གི་རྩ་དོན་བྱེད་སའི་གི་ལམ་ཁ་ཅིག་མཐོང་གི་མེད་པའི་བཟོ་འདྲ་བོ་ཅིག་རེད་ཤག་འདུག་དེ་འདྲ་ཡིན་སོང་ཙང་ནས་ད་གལ་སྲིད་ང་ཚོ་གི་སེམས་པའི་ནང་ལོགས་ལ་ཟེར་ན་མི་འདུག་དེ་འདྲའི་བསམ་བསྡད་མཁན་མང་པོ་ཅིག་ལ་ཡ་འདི་གི་ཚིག་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་མི་རིགས་འདི་ལ་བསམ་བློ་བཏང་མཁན་དང་ལས་ཀ་བྱེད་མཁན་མང་པོ་ཡོད་རེད་ཟེར་ཡ་གི་མི་རབས་གསར་པ་འདི་གི་འདི་ལ་ཡ་ཨ་ནི་ཚོར་སྣང་ཞིག་སྤྲད་ཐུབ་ཡ་འདི་རྣམ་པ་ཚང་མ་ལོག་གི་གནང་རོགས་གནང་ཟེར་ཞུ་གི་ཡོད། ད་དེ་འདྲའི་གི་བསམ་པ་རྣམ་དག་བྱས་བསྡད་མཁན་མི་ག་ཚོད་ཡོད་པ་ཡིན་པའི་ནང་ལ་བསམ་པ་རྣམ་དག་ད་ང་ཚོ་ཅིག་མང་པོ་ཅིག་འདི་གི་ཐོག་ནས་ཅིག་སེམས་ཤུགས་ཆག་ཡ་དང་ཨ་འདྲ་ཅིག་མ་སྐྱིད་པ་ཡོད་ཡ་དེ་འདྲ་མང་པོ་ཡོང་གི་འདུག་བ། ད་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་ད་དངོས་གནས་ཅིག་སོ་སོ་ག་པར་མ་གཏོགས་ལས་ཀ་བྱེད་མཁན་མི་འདུག་བསམ་བསམ་འདྲ་ཅིག་ཡོད་རེད་བ། དེ་འདྲ་ཡིན་སོང་ཙང་ནས་ད་སྤྱི་ཚོགས་ནང་ལོགས་ལ་མི་རིགས་འདི་གི་རྩ་དོན་དང་མི་རིགས་འདི་ལ་ཡ་ཅིག་དགའ་ཞེན་དང་མི་རིགས་འདི་གི་སྙིང་སྟོབས་ཞུམ་པ་མེད་པ་ལྷག་ཡོད་པ་ཚང་མ་ལོག་གི་ཨ་ནི་ངས་འདི་ཡུ་ཊུབ་ནང་ལོགས་ལ་སབ་སི་ཀ་རའིབ་བྱེད་རོགས་བྱེད་ཞུ་ཡ་ཡིན། ཨ་ནི་འདི་གི་ཐོག་ནས་ད་མི་ག་ཚོད་ཅིག་ལྷག་ཡོད་མེད་ཅིག་ལྟ་ཡ་ཞུ་བ། འོ་འདི་བྱས་ནས་ཨ་ནི་ད་གང་འདི་ཨ་ནི་རྣམ་པ་ཚོ་ལ་ཡ་སྐད་ཆ་མང་པོ་ཅིག་ཞུ་དགོས་བྱུང་སོང་། ཡིན་པས་ནས་རྣམ་པ་ལྷན་ཚང་མ་ལོ་ཨ་ནི་ད་རྒན་ལྷ་བཟོ་ཚེ་རིང་ལྟ་བུ་གི་མི་སྣ་དེ་གས་དེ་དགོངས་པ་རྫོགས་པའི་ཆེད་ལ་ཡ་དེ་ལ་མྱ་ངན་རྗེས་དྲན་ཞུ་ཡ་དང་ཨ་ནི་དེ་ལ་ཡ་ཅིག་ཐུགས་སྨོན་སྐྱབས་འཇུག་གནང་ཡ་དང་ཨ་ནི་ང་ཚོ་ཁོ་རང་ཚོ་ལྟ་བུའི་གི་མི་དེ་གས་དེ་མི་ཚེ་གང་ཚ་ལ་ཡ་བོད་མི་རིགས་ཆེད་དུ་ཕྱག་ལས་གནང་བ་ཡིན་དུས་ཙམ་པ་ལ་ཡ་ཁོ་རྣམ་པ་ཚོ་དགོངས་པ་རྫོགས་པའི་སྐབས་སུ་ཡིན་པའི་ནས་ལ་ཅིག་སྨོན་ལམ་དང་འདི་འདྲའི་དངོས་གནས་ཅིག་མི་དཀྱུས་མ་ལས་ལྷག་པའི་གི་མི་ཚེ་འདིར་སྒྲུབ་མ་ཐུབ་ཡ་གི་གནས་ཚུལ་མང་པོ་ཅིག་སྐྱེ་བ་ཕྱི་མ་ལ་སྒྲུབ་ཐུབ་ཡ་གི་དོན་དག་ལ་སྨོན་ལམ་རྒྱག་བྱས་ནས་འཇིག་རྟེན་འདི་ནས་ཁ་བྲལ་ཡོད་རེད་བསམ་གི་ཡོད། དེ་འདྲ་ཡིན་སོང་ཙང་ནས་ཨ་ནི་ང་ཚང་མ་ལོག་གི་དེ་ལ་ཡ་ཐུགས་སྨོན་སྐྱབས་འཇུག་གནང་ཡ་དང་ཨ་ནི་ཚང་མ་ལོག་གི་ཐུགས་རྒྱབ་སྐྱོར་གནང་གང་མང་གནང་རོགས་གནང་ཞུ་གི་ཡོད། ལྷན་རྒྱས་ཚང་མ་ལོག་བཀའ་དྲིན་ཆེ། ཨ་ནི་བརྙན་ཐུང་འདི་བཟོས་པའི་ཆེད་ལ་ཡ་རྣམ་པ་ཚང་མ་ལོག་གི་མྱ་ངན་རྗེས་དྲན་ཆེད་དུ་ཨ་ནི་བརྙན་ཐུང་འདི་ལ་སབ་སི་ཀ་རའིབ་མང་པོ་བྱེད་ཡ་དང་ཨ་ནི་གང་མང་མང་བྱེད་ཡ་དང་ཨ་ནི་བརྙན་ཐུང་འདི་གང་ཐུབ་ཐུབ་བརྒྱུད་སྐུར་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་བཀའ་དྲིན་ཆེ་སྙིང་ཐག་པ་ནས།